ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་གི། ཁ་བྲལ། ཨན་ཁ་ལར། ཏའོ། སྐད་ཆ་བཤད་པ་ཚང་མ་ཡིན་འགྲོ། བུ་མོ་ཁྱེད་ནི་ང་ཡི་ཡིན་འགྲོ། ལབ་དགོས་བསམ་ཆེ་ང་ནི་ཤེས་འགྲོ། རྣ་བ་འགྲོ་ཆེ་དེ་འདྲ་མེད་འགྲོ། ཧའི། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ། ད་སྦེང་ལོར་ལ་སླེབས་སོང་། ད་ང་གཉིས་ཁོ་རོགས་པ་སྒུག་བསྡད་ཡོད་རེད་ཡ། རོགས་པ་དེ་སླེབས་འོ་ལ་ས་ང་གཉིས་ནང་ལ། ཨ་ནི་སྦེང་ལོར་ལ་ཞག་མ་གཉིས་གསུམ་བསྡད་རེད། ཨ་ནི་ངས་ག་ཅི་སའུ་ཐི་ལ་ཡ་ཕར་སི་ཊའིམ་རེད། So I'm very excited ལ་ཡ་ང་ཧ་འོ་མ་སོང་། ཨ་ནི་ཨེ་ར་ཡིན་ན་རོ་མཐོང་ར་སྐྱིད་པོ་འདུག་ཡ། སྦེང་ལོར་ད་མཐོང་རྒྱུ་ཡོད་མ་རེད། ད་ཡིན་ནའི་དེ་ཚོ་བི་ལོག་ཁ་ཤས་ནང་མཐོང་ཡོད་ར། ཨ་ནི། འདྲ་བོ་འདྲ་བོ་ད་རེད་ཤག་ལྡི་ལི། ལྡེ་ར་ལྡུན། ཨེམ་ཊི། ཇེ་པུར་ཚང་མ་འདྲ་བོ་འདྲ་བོ་རེད་ཤག་ད་ཁོ་རོགས་པ་ང་གཉིས་ལ་རུམ་འཚོལ་བསྡད་ཤག་ཁོ་གཉིས་དེ་སི་ཊར་བག་སི་མདུན་དེ་ལ་བསྡད་ཡོད་ཡ། ཧ་མ་ས་ད་རིང་པན། དང་པོ་ངས་རུམ་ནང་ལོགས་ལ་གཟུགས་པོ་ཅིག་ཁྲུས་ཤིག་བརྒྱབ་ར། ཁ་ལག་རོ་ཟ་ག་འགྲོ་ཡ་ཡིན། ཨ་ནི་དེ་ཁོ་ར་ལ་བོད་པ་ཞིག་ད་གྷི་རིན་ཏ་ར་ལ་ནི། ད་རུམ་འདི་ན་རེད་ཤག་ངས་ད་རུམ། ད་དེ་ཕི་རེ་ཤི་ཨབ་ཚང་མ་བྱས་ཚར་ཡིན། ཨ་ནི་ད་དེ་ཡ་གན་ཇི་དང་པོ་ཉིད་ལ་གྱོན་རྩིས་མེད་ད་ཡ། ཡང་དེ་སུ་ཨོ་པན་ཚ་ཏོག་རུ་མཐོང་། ངས་ད་དེ་ཁ་ལག་ཟ་ག་ཡིན་ན་ལེ། ཨའིས་ཀྲིམ། ཨ་མ་ཇི་མ་ཤིན་པ་ལ། ང་ཡ་ཝེ་ཇི་མན་ཅུ་རི་ཡན་བི་རི་ཡ་ནི་ཟ་ཡིན་ཡ། ཁ་སང་། ཅི་ཀན་བི་རི་ཡ་ནི། ད་དེ་ངས་མན་ཅུ་རི་ཡན་ནས་མ་ཚར་པར་ཡག་པོ་ཞིག་རྒྱག་སོང་ཙང་ཁོས་ཁ་ལག་ལུས་ལུས་བྱེད་འདུག་དེ། བོན་ལེས་ཅི་ཀན་སི་པེ་ཤལ་ག་ཡིན་ཅི་ཅིག་ལ་ཅི་ཀན། ཨ་འདི་ཊི་འདུག་སུབ་གྷི་རེ་བི་ཊའིབ་རེད་འདུག་ཝེ་ཇི་ཊེ་བལ། ཞིམ་ལོང་དྲི་མ་ཡོད་ཞིམ་པོ། མི་ད་འདི་འཚང་ཁ་འདུག་ལེ། ད་ལ་སི་འཐུང་ངེ་འགྲོ་ཤིང་ཨ། མན་ཅུ་རི་ཡན་ན་ཅི་ང་ཡིན་པ་དང་པོ་མན་ཅུ་རི་ཡན་ཟ་ངེ་འགྲོ་ཡ་ཆ། ཁྱེད་རང་ག་པར་ཕྱིན་ན། ང་ཁྱེད་རང་སེམས་པ་གཏིང་ནས་དྲན་གི། ཁྱེད་ང་ལ་ཤ་ཤ་ཤ་བའི་ཐམ་ཐམ་ཐམ། འདི་གྷི་རེ་བི་རུའི་རོ་ཅི་ལ་སོང་ཡོད། ག་ཚོད་རེད། འགྲིག་ལོ་ད། ད་ཁ་ལག་ཟ་ཚར་ཡིན་ཡ། ཁ་ལག་ཡོད་ཞིམ་པོ་བྱུང་སོང་། ཨ་ནི་ད་མོལ་ལ་འགྲོ་ཡ་རེད། ཨ་མ་སྐྱེ་ཚ་ལ། མོལ་ལ་འགྲོ་ཡ་རེད། ལ་ང་། ཨོ་ཊོ་ང་རེད་ཡ། ཨོ་ཊོ་ཕར་སྒུག་བསྡད་ཤག་ང་ཡ་སྐྲ་ཀ་ལར་བཏང་ཡིན་པ། སྐྲ་དང་སྲིན་མོ་བཟོས་ཡིན་པ། Oh my gosh. ད་ངས་ཊ་ཕིག་ཀྱང་། Oh yeah. ཊ་ཕིག་ག་འདྲ་འདུག་ད་དེ་འདྲ་ཕྱིན་འདྲ་ད་དེ། ཞེས་ཞེས་ཁོ་ཚོ་མཉམ་དུ་ཡོང་དུ་རེད། དེ་ཨོ་ཊོ་དེ་སྒུག་བསྡད་ཤག་ད་སླེབས་སོང་། ཨ་མང་པོ་ཡོད། ཆེན་པོ་ཡོད། ཆེན་པོ་ཆུ་ཚོད་1་འགྲོ་བ་ཁེས་ཀེ་ད་ལོ། ཉ་ལ་ག་དུ་མོལ་མིང་ག་རེད། ཨེ་ཤ་ཊ་ཝར་ལ་འཇིག་ཏུ་ཨ་མ་ཡོད་ཆེན་པོ་དེ་ཀེ། ད་སླེབས་སོང་། ཆུ་ཚོད་ཡ་1་འགྲོ་ཞིག་འགོར་སླེབས་ལ། Oh my gosh. ལམ་ཁ་ཊ་ཕིག་ད་མྱངས་ཤི་ཡ། ད་མེད་ནས་སྐྲ་ཡང་མིན་སྲིན་མོ་རུ་སོང་ནི་ད་དུས་ཚོད་མང་པོ་མི་འདུག་དགོང་དག་ང་ཚོ་ཀ་ལབ་ལ་འགྲོ་ཡ་རེད། ཁོ་རོགས་པ་ཅིག་ཌི་ཇེ་འཁྲབ་དགོས་ར། ཨ་ནི་ཟླ་བ་ལ་ཀ་ལབ་ཚང་མ་ཆུ་ཚོད་དང་པོ་སྒོ་རྒྱག་རེད་ལ་ས། ད་དུས་ཚོད་ལི་མི་ཊེཌ་འགྲོ་རེད། ཆུ་ཚོད་ག་ཚོད་ད་ངས་ཆུ་ཚོད་ཡོད་མ་ཚོར། དབུགས་ལ་ཡོད་ཆུ་ཚོད་6་པ་རེད་ཤི་ཡ། ཆུ་ཚོད་6་པ་7་པ་8་པ་9་པ། དེ་ནས་མ་10་པ་9་པ་འགྲོ་བཞིན་ནས་ཐོན། ཐང་ཆུ་ཚོད་3་འགྲོ་བཞིན་འདུག་ཡང་མིན་ན་སྐྲ་བཟོ་ཡ་ཡིན། ཡང་མིན་ན་སེན་མོ་བཟོ་ཡ་ཡིན། དུས་ཚོད་ག་འདི་ཉུང་བ་དགོས་ན་འོ་འདི་ངས་བཟོ་བྱ་ཡིན། ཡང་རྗེས་ལ་ནེག་སི་ཊའིམ་སྦེལ་ཀོབ་འགྲོ་བཞིན་ལ་བཟོ་དགོས་ས་རེད། ཨོ་ཡ་ཡོད་རྫིག་པོ་འདུག་ནས། ཡང་མོལ་གྱོང་ཁོ་ར་མི་འདུག་ལེ། ཀོམ་ནི་ཅོ་ཅིག་ཟེར་བ་ཚང་མ་འདུག་བཏང་མ་སོང་ང་པ་ལར་ཚེ་དེ་ཡོ། Oh my god. ད་ལྟ་རང་ཡ་པ་ལར་ནང་འགྲོ་ཡིན་ད་ཡ། ངས་ཅེ་སྐྲ་སྐད་ཆ་དྲིས་ཡིན་ད་ཡ་འཇོག་རེད། སྟོང་ཕྲག་14་ཡིན་ན་15་ག་ཚོད་ཅིག་ལ་སོ། ད་སྲིན་མོ་ཁོ་རང་བཟོས་ལ་ཁོ་རང་ཡ་ག་ཚོད་ལ་སོ། བཞི་རེད་ལྔ་རེད་ག་ཚོད་ཅིག་ལ་སོ་ཡ། Oh my god. ཞི་རུ་ཙི་བརྒྱ་དང་ཉང་རེད་བརྒྱ་དང་ག་ཚོད། 150་འགྲོ་ཞིག་ད་ང་ཕ་གི་ལ་ཧྥ་རན་སི་ལ་ཨེ་འདྲ་བཟོས་མེད་ལ་ཡ་ཅོ། ད་སྦེལ་ཀོབ་འགྲོ་ཡོད་ས་རེད། ཅེ་ལ་སྦེལ་ཀོབ་འགྲོ་ཡ་འདུག་ཟེར། གོང་ཡོད་ཆེན་པོ། Oh my god. མོལ་ལ་ཁྱད་མི་འདུག་ལེ། ཊོབ་10་འགྲོ་ཞིག་ན་ལ་སན་འགྲོ་ཞིག་ལེ་འགྲོ་ཞིག་ལ་སོ། Passion fruit iced tea. ཁ་ལ་ཁྱོད་ཅོང་ངེ། Mocha choco chip business. Cold coffee. ད་ཡ་ཁྱེད་ཀུ་ཤི་ར་མ་སོ་ཡ་ཀ་ཧྥེ་རུ་བཏུང་ཕྱིན། ད་འགྲོ་ཡ་ཡིན་ཕ་གི་ལེ་ཆེ་དོ། ང་མིན་ཏྲ་སོ་ལེ་ད་ཡ། ཆོས་ཅི་མི་འདུག་ད་ཡང་ཞེ་པ་ལ་ཞིམ་པ་རོ་ཚེ་རེད། ད་ཕར་འགྲོ་ཡ་པ་ཏི་འགྲོ་ར་ཡང་། ད་ལྟ་ཡ་རུམ་ནང་སླེབས་སོང་། ཁོ་ཚོ་ག་ས་ཆུ་རོ་ད་ག་ཆུ་རུ་ཉོ་བ་བཏང་ཡིན་པ་ཁ་ཡོད་ཀུན་སུ་ཡ། པ་ཏི་གྱོན་ལ་ང་ཡ་ཌྲེ་སི་ཡ་གཞན་པ་ཅིག་ཁྱི་ཡོད་ད། ཨ་མ་སྟོ་རོགས་པ་འདི་རང་གྱོན་ཤག་ཤག་ས་ཡང་ཅག་ཡོད་སུམ་གི་ཁ་ན་ན་པ་ཏི་ཡ་ཆུ་ཚོད་དང་པོ་རུ་ལ་ཚ་བོ་ལ་སི་ངའི་ཌྲེ་སི་དེ་ཡ་བུ་ཆུ་གོ་ར་དགོང་དག་མཚན་གཅིག་གྱོན་རུ་ནི་ཡང་ང་ཡ་ཌྲེ་སི་དེ་ཡ་སྙིང་རྗེ་མོ་འདུག་མཐོང་སུ་ཡང་ང་ཁ་ཡིན་ནི་ད་འདི་གྱོན་འོ་སམ་ས་ཡ། ཐང་ཆེ་ད་སྐྲ་ཀ་ལར་དེ་ཧང་མོ་སྤེ་ཆེ་ཡ་སང་ཉིན་ཡིན། དེ་ཚོང་ཁང་ཁོ་རང་ཚོ་ལ་ད་ག་ལ་ང་ཀྱི་མ་རུ་དོ་ཨེ་འདྲ་ལ་ཊྲའི་བྱེད་དགོས་བསམ་སོང་། གོང་ག་ཚོད་ལྟ་དགོས་བསམ་སོང་ཡ། གཞན་པ་ང་ཡུ་རོ་150་འགྲོ་སྤྲད་ན་ད་ཆོག་མི་འདུག་ཨ། ཕར་རང་ང་སྒོར་མོ་150་སྤྲད་འདུག་སུ་ཡིན་མེད་ལ་བ་དེ་ཁ་ཡིན་སྤྲད་བ་ལས་བྱ། སེ་མོ་དེ་རེད་ཅིག་ཆུ་ཧང་ས། ད་ཨེ་འདྲ་རེད་ལ་ཡིན་ནི་ཕ་པ་ཏི་འགྲོ་ར་སྟོན་གོ་པ་ཏི་ཁ་ལག་རེད། ངས་ཀྱི་བོའི་ཕྲེན་ཌི་ག་ཅིག་རོགས་པ་ཡ་ཁོ་ཌི་ཇེ་འཁྲབ་གོ་ར་ནི་འོན་ཅི་ནི་ཁོ་ཁ་སང་སྔོན་མ་ནས་འགྲོ་ཡིན་ལ་དེ་རེད་ཡ། ནི་ད་ག་རང་རེད། ད་འགྲོ་དེ་པ་ཏི་ཚང་མ་ཡིན་ལ། ད་ག་སྟེ་ཅི་བྷི་རེ་ཀེ་འགྲོ་དེ་ཏེ་ཅི་སྐོར་ར་རྒྱག་ཡ་ཡིན། ཡ་ཤི་ནས་འགྲོ་ཡ་ལ་སོ། ཨ་མ་ཧེ་པི་ནིང་ཨེ་རི་ཡ་རེད་ཤག་མཚན་ཆུ་ཚོད་9་དང་ཕྱེད་ཀ་15་མ་ཟིན་ཅོག་རེད་ཤག་སྐད་གོ་ཡོད་མེད་གང་ཤག་ཨ་མ་སྐྱིད་ཆེ། ད་ལྟའི་ཆར་ལ་ཀི་ལབ་འདི་གང་ཤོད་རེད། ཉང་ད་ལང་ཀ་ཟུར་གང་ཆེ་ལ་རེད་ཤག Oh my god. ང་འདྲ་ལ། ད་ང་ཚོང་ཁང་ཅིག་ལ་སླེབས་པ་ང་ཧོང་ཅུ་འདི་རོ་ཞིག་ཉོ་བསམ་སོང་། ཁོ་ཚོ་དེ་ཧོང་ཅུ་ཡ་འདི་རོ་ཞིག་འདུག་ཕུལ་རེད་ཤག་དེ་ནས་འདི་ང་བ་ཊན་པིན་གྱོན་ཡ་ར་ཀྲོབ་ཊོབ་ཅིག་གྱོན་འདི་ཅིག་གྱོན་དགོས་བསམ་སོང་། ངའི་རོགས་པ་འདི་ནང་འགྲོ་འདུག་ལ། ད་དེ་ནས་མ་གང་ཀི་ལབ་ལ་འགྲོ་ཡ་རེད། ཀི་ལབ་པ་ཅིག་ཌི་ཇེ་ཡ་གཅིག་ཁོ་རོགས་པ་རེད་ལ་སོ། གཅིག་ཌི་ཇེ་སྟོབས་རེད་ལ་སོ། ཨ་ནི་ད་རིང་ཕལ་ཆེར་བཟང་པོ་སྤོ་འདུག་ལེ་ལ་དེ། ད་ང་ལ་པར་ཉན་ལ་མི་འདུག་ཡ་ལ། དེ་ཁོ་རོགས་པ་ཁོ་ནང་དེ་ཤ། མི་ཡོད་མེད་གང་ཞིག་དེ་ལ་ཡང་ཀི་ལབ་ལ་ས་ངས་ཆུ་ཚོད་དང་པོ་སྒོ་རྒྱག་གོ་ལ་སོ་ཡ། སོ། ཧང་མ་སྟ། དེ་ལས་སོ། དེ་ཇསི་པར་ལས་སོ། Good morning. ད་ད་རིང་སྦེང་ལོར་ལ་ཉི་མ་ཡང་གཉིས་པ་རེད་ཡ། ད་ཁོང་ཚོ་ཉལ་བསྡད་དོ། ང་རང་དེ་གཟུགས་པོ་ཅིག་རྒྱབ་ཁྲུས་ཅིག་རྒྱབ། ངས་ད་སྔོན་འགྲོ་རུ་པར་པལ་ཅིག་ཉོས་ས་ཊའིཊ་སྤྲོད་འདུག་ད་ཅིག་འོ་ན་བསམ་མེད་བྱོས། ཨ་ནི་ད་ང་ད་ལྟ་ཡ་པར་ལར་བ་ལ་སྐར་མ་5་ལང་ག་ཞིག་འདུག་འདི་ངས་སང་ཉིན་ད་ག་སྐད་ཆ་དྲི་ག་འགྲོ་བསམ་སོང་། ཨ་ནི་འོ་འདི་མ་ཡིན་ན་ང་སེམས་ངུ་རོ་ཅིག་ད་རིང་ནི་ཉི་མ་གཅིག་ད་སུས་ཐོག་བྱས་ཧང་མོས། ཡ་པ་རའི་སི་འགྲིག་ན་ཨ་ནི་བཟོས་ཡ་མ་འགྲིག་ན་ཨ་ནི་ང་བཟོས་མིན། Oh my gosh, ད་བྷི་རེག་ཕ་སི་ཟ་རྒྱུ་རེད་ད། ཅི་ལ་བྷི་རེག་ཕ་སི་དང་ལན་ཆི་མཉམ་དུ་ཟ་ཡ་རེད་ཤག་བྷི་རན་ཆི་འགྲོ་ཕྱིན་ཡ། ང་ལ་གཅིག་པུ་འགྲོ་དེ་ཟེར་ཏོ་ཁོ་ལ་ང་ཤི་ཉོ་རོ། ཨེ་འོ། ཟེར་གི་ཡིན་ཅི་ཁོ་རོགས་པ་མགྱོགས་མགྱོགས། སོ་ཁྲུས་ཉོ་རོགས་བྱེད་ས་སོ་ཁྲུས་ཉོ་བ་འགྲོ་རོགས་བྱེད་སོ། ང་དང་ཨང་ཀི་ནི་ཡ་སོ་ཁྲུས་ཡ་ཁྱི་ཡོད་མ་ཕེ་སོ་ཤི་ད་སོ་མེ་རོ་ཡོད་མ་ཧྲ་འོ་ཡ། ཨན་ཡག་པོ་བྱུང་སོ། ང་ར་སོ་ཁུ་ཤི་ཁྲུས། ཨ་ཡ་མགོ་ཁྲུས་ཡོད་མ་ད་ཧ་ལ་ང་བྷ་ལོ་ཌྲའི་ཡར་ཁྱི་མེད་ཡ་སྐྲ་ཟིང་འདི་ར། ད་སྐྲ་ཟིང་ལ་ང་ཟིང་ཡ་ཟིང་ལ་འདུག་ཤི་ཤི་ཡོད་མ་ད། ཊེང་གལ་རང་རེད། ཊེང་གལ་ཕི་གི། པར་ལར་ལ་ང་ལ་མགོ་རོ་ཤི་ཁྲུས་ཡོད་ཀྱི་ར་ནི་ཁོང་རང་ཚོའི་ཌི་ཛའིན་ལོ་ཅིག་བཟོས་ཡིན་ར་ལགས་ལ། གལ་སྲིད་བཏང་ན་ལེན་ད་ཀ་ལར་བཏང་ན། བ་ལི་ཡ་ཞིག་རོ་ཞིག་བཏང་ཡིན་པ་གྷི་རེ་ཡ་ཞིག་གྷི་རེ་མ་བྱུང་ན་ང་ཁོ་ཚོ་ལ་ག་འདྲ་རོ་སྡུག་བསྔལ་ཅ་ལག་གར་གར་ཆ་ཡི་རེད་ལན་ཀ་ལར་ད་འོ་ན་ཆེ་ད་ཕལ་ཆེར་འདི་ག་ལི་འདྲ་རེད། དང་པོ་པར་ཊི་འགྲོ་ས་ག་ལི་ཞིག་དང་ནང་རང་ཡིན་ས་རེད། པར་ལར་འདི་རེད། ད་ཧ་འོ་མ་སོང་མ་ཡིན་ངས་སྐྲ་ཅིག་ལྟ་འོ་ལ་ས་ནི་གོང་ཚད་ལས་རེད། གོང་ཚད་ཆེ་པོ་ཡིན་ན་ཡང་དང་པོ་རོ་ཁྲེ་རེད་ད། ད་ངས་ཇ་སྐྲ་ཡ་ཊེ་སི་ཊི་རོ་ཅིག་བཏང་དགོས་ལ་སྤེ་སི་ཊ་ཞིག་རོ་ལ་ས་ད་ཧ་འོ་མ་སོང་། སྐྲ་ཊེ་སི་ཊི་བཏང་འདིར་པའི་གོང་ཚད་ལ་འོ་ལ་སོ་ནོར་མ་ལི་སྒོར་མོ་9000་ཙམ་རེད་ས། ད་9000་ལ་ནས་བཏང་ཡིན་ས་རེད་ག་ལ་ན། བོད་པ་ཞིག་ཌལ་ལི་ས་ལོན་འགྲོ་ནས་8000་ཙམ་རེད་ལས་དོ། ཧ་འོ་མ་སོང་། ད་ཡུ་རོ་གཅིག་རྩིས་རྒྱག་དེ་སྐོ། ངའི་སྐོར་ང་ཚོ་ཊེ་སི་ཊི་བྱེད་ལ་ནི་རང་བཏང་བྱས་ཞོ། ད་ང་སེན་མོ་ཡིན་ཞེས་བཟོས་ཏེ་ཧ་འོ་མ་སོང་། གོ་བ་ཞིག་ཁོ་ཚོའི་པོ་སི་བལ་ཡོད་མ་འགྲོ་ལེ་འདུག་ཨ་ཅེ་སྐྲ་ཡང་ཀ་ལར་མང་པོ་བཏང་ཉེ་ར་ཧ་འོ་མ་སོང་། སྐྲ་འཕྲོ་བརླག་འགྲོ་རེད་ས་ལས་ལོ་ཆ་ཡི་མ་རེད་འགྲོ་ལེ་འདུག་སྐྲ་འཕྲོ་བརླག་འགྲོ་ན་མ་གཏོགས་གཞན་པ་ཡོད་མ་ལེ། སྐྲ་དང་སེན་མོ་བཟོས་སོ་སེན་མོ་ཀ་ལར་ལྗང་ཁུ་དང་ཡིན་པ། དེ་སྣ་རུ་རུ་ཐང་ཡོད་ཅག་ལག་པ་མ་སར་ཞིག་བཏང་སྟེ་འདྲེ་རྒྱུག་བྱུང་སོང་། ང་ཉི་མ་ལྗང་ཁུ་བཏང་ཉེན་འགྲོ་དེ་སྟེ་ད་ཁ་ཅིག་ཨ་མ་ཤི་ཀ་བསམ་སྟེ་ལ་བཏང་ཤེས་པ། ད་ལྟ་སྐྲ་དེ་འདྲ་ཕྱིན་བཞག་སོང་། ང་གོ་སོང་། ད་ང་གར་པའི་རོ་ཞིག་ལ་ས། ཇུས་ཐོག་ཞིག་གཏོང་ཡ་གཏོང་ཡིན། ད་གན་འདི་ཚོ་དེ་ར་རྐང་པ་མ་ཚ་ཞིག་ཅིག་གང་ཡང་འགྲོ་དེ་ཞིག་དང་པོ་པར་ཊི་འགྲོ་ས་རྐང་པ་ཆག་པ་རྒྱག་དེ་ཞིག་དང་པོ་དེ་གོམ་པ་རྒྱག་དེ་གོམ་པ་རྒྱག་རྐང་པ་མ་ཚ་ཤང་ཁ་ཚུ་ཡིན་ན་ལས་ཀྱང་ལག་པ་ཡོད་ཁྱིམ་ཞིག་སོ། གྲོད་ཁོག་ལྟོགས་ཡི་འདུག་ཁོ་ཚོ་ནི་ཁ་ལག་ཟ་བ་འགྲོ་ཡིན་ས་རྒྱུ་ལེན་པ། ཡིན་ཅེ། ང་སྒུག་བསྡད་ན་ད་ཚ་ཡི་གོ་མར། ང་རང་ལས་ཀ་ཅིག་ཚ་ཡ་ན་ང་སྒུག་ལས་ར། འདི་ཁོ་རང་ལ་སྐྲ་ཅེག་ཡོད་མི་ལྔ་ཞིག་ངས་ཅིག་སྐྲ་ལྟ་ཡ་ཅིག་ཀོ་ལི་ཊི་འཛུལ་ལ། ཡོང་ཐུབ་མ་རེད་ས་ངས་དགོས་ཡ་ཅིག་ཡོད་ར་ངས་དགོས་ཡ་དེ་དེ་པར་སྟོན་དགོས་ཡ། འདི་ལི་མར་ས་ནི་ད་མོ་ཡི་གཞན་པ་པར་གཞན་པ་ཞིག་སྟོན་སོང་། འོ་འདི་འགྲིག་འདོད་ས་འདི་མེད་ན་ནི་ཁྱོད་རང་ལི་མ་རེད་ནི་ཁྱོད་རང་ཞག་ཤོག་རུ་ལ་སུ་ཡ། ཁྱོད་རང་བཏང་ཡ་མ་འགྲོ་ན་ཁ་ཡ་མར་ས། ད་ང་ཚོ་ཀྱི་མ་ངས་སྐྲ་ཡ་པིས་ལྔ་སྤྲད་དྲུག་སྤྲད་ནི་ཕྱི་ཚ། ཀ་ལར་དེ་འགྲིག་ཤ་རོ་རེད་ཞུ་ཡ་ངས་ཀྱི། ཉི་མ་ཉི་མ་ང་དུས་ཚོད་ཅིག་ལ་ང་ཀ་ལར་འོ་འདི་དགོས་ཡ། ཏག་ཏག་རེད་ཤག་ངས་འོ་འདི་ཨོ་ཁེ་ལན་པ། ཏམ། སྐྲ་ཡག་གོ་ཅི་ར་ཡོད་སྐྱིའུ་དེ་གས་མ་སཱ་ཇི་རོ་ཤིན་ཅུ་ཤི་ད། སྙིང་སང་འགྲོ་རེད་ཤག་ཁ་སང་ནས་གོ་ཅི་སྤྲོད་མེད་ད་དེ་ལེན། ཁ་ན་ང་ཀ་ལར་བཏང་ཡ་ཞིག་དེ་ཡོད་ར། མ་ཤིན། ད་ལྟ་ཀ་ལར་ཆུད་སོ་ཆུ་ཚོད་སྐར་མ་15་20་དེ་ལ་ས་ཐིང་། ད་ཚ་སོང་། ངས་རི་བ་དེ་མ་བཏང་ཡོད་མ་རེད་ད། ཁོ་ར། ངས་ནི་ཀ་ལར་མང་བོ་ཡོད་རྒྱུ་རོ་བྱ་འོ་འདི་མ་གཏོགས་གཞན་པ་ངས་སྐྲ་འཕྲོ་བརླག་འགྲོ་ཡ་རེད་ཤི་ལ་སོང་ཡ་ཡ་ལ་གཞན་པ། ད་སླེབས་སོང་། བོ་ལིང་རྩེ་ས་སླེབས་སོང་། རེད། བོ་ལིང་རྩེ་ག་ལེ། ཇུ་ཏ་ཡ་རྐང་པ་ཡ་ཡོད་ཆུང་ཆུང་ཡོད་ར་ཇུ་ཏ་ཆུང་ཆུང་དེ་ད་འདི་ཆེ་ད་ཤག་ཊའིཊ་མ་བཏང་ན་ད་མི་འདུག་གོལ་ཀ་པ་ཟ་ག་ལེ། སོ་ཟ་མ་ང་ཆུ་ཟ་རེད། Late night snack ཆུ་ཚོད་ཨ་ཚོ་གཉིས་དང་ཨ་ཚོ་གཅིག་རེད་ཤག་རོགས་པ་འདི་ང་ཞེ་ཏོ་ཞེ་ན་སྒོར་མོ་50་ཞོ་ཆེན་པོ་དེ། ཨེ་ད་ནང་ལོགས་ད་འདི་གམ་སོང་འདི་ཡིན་ནི་རེད། ཨོ་ས་ཚོ་ཤག་འདི་ཡོད་ཞིམ་པོ་ཟེར་ད་ང་འདི་བྲོ་བ་དྲན་པ་ཏེས་བརྗེད་ཤག་ཧོ་མ་སོ་འདི་དྲན་པ་བརྗེད་ཤག་འདི་ད་བར་གར་ཡིན་ང་ཞེ་ན་སའི་སུ་ཆུང་ཆུང་དེ། ང་ད་མེཆ། མི་ཁ་རེ་ལ་ས་དེ། པེ་རི་པེ་རི་བར་གར་ཀིང་ལས་འདུག་ད་འདི་ཤུང་ཀུན་ན་ཅི་འདི་ནས་ཉན་འདུག་ཁྱོད་ཁ་རེ་བང་གི། ད་སོ་རེ་ལེན་པེ་རི་པེ་རི། ཞིམ་པོ་ཞིམ་པོ། ཞིམ་པོ་ཡོད་པེ་རིས་ལ་ག་རེ་ཡོད། བར་གར་ཀིང་ལ་ཝེཇ་ཡོད་ད་ཤ་གྲོ་གཅིག་པ་ས་ནས་ཝེཇ་ཡིན་པ་ཡང་། ང་ཤ་གྲོ་ཡོད་ག་ཡིན་འདུག་ང་མ་ཇི་ར་ལས་དང་ཤོག་གྲོ། ད་ལྟ་ཨེ་ནེ་རོ་དེ་དང་གར་སྐྱིའུ་དེ་ལ་གོ། ང་རུ་ནི་ཀོ་ལེཇ་ལའིཕ་རྒྱ་གར་སྐྱེས་མ་ལ་འོ་ནི་ལའིཕ་སྐྱེས་ཡོད་ནོ། དགོང་དག་འགྲོ་ཚུར་འགྲོ་སླེབས། པེ་རི་པེ་རི། ནང་འོང་དུ་མཚན་ལ་མེག་ཌོ་ནལ་ང་ཟ་རེད་ར། ལི་སི་བི་ཌིའོ་རྒྱག་རང་མ། ལི་སི་ཁྲོ་ཏོག་རང་། སའི་ཛི་ཆེན་པོ་དེ་སྒོར་མོ་21པ་རེད། ལས་རང་གི་རེད། ཨོ་རེན་ཇི་དང་དྲན་པ་ཅིག་ཤོག་དེ་ཡོད་ཞིམ་པོ་རེད། ཉི་མ་ཉི་མ། ཉི་མ་ཉི་མ་སྒོར་མོ་10་རེད་དེ་ནི་ར། སྒོར་མོ་5་ཆ་དེ་དེ་ག་འགྲོ་བཞག་ཡ། འདི་སྔོན་མ་ནི་སྒོར་མོ་20་རང་རེད་མ་རེད། ཁྱོད་ཚོ་ཡ་ཀ་མེན་ཊི་ཡ་འདི་སའི་ཛི་ཞིག་དང་སྔོན་མ་ནི་སྒོར་མོ་20་མ་རེད། ང་རྒྱ་གར་ང་ཕྱི་རྒྱལ་མ་འགྲོ་ཡིན་འདི་སྒོར་མོ་20་རང་ཡིན་བསམ། ད་ལྟ་20་རང་རེད་ཤག་པ་སང་ང་སྔོན་མ་50་མཐོང་མྱོང་མེད་མ་གཏོགས། འདི་ལ་ག་རེ་ཡག་པོ་ལགས། ཇུས་དང་དང་པོ་ཡ། ཇུས་མངར་དང་ཌ་བ་པེག་ན་ལི། ལེ་ད་པེག་ཆིན་དང་། དེ་ནི་ལི། ག་འདྲ་ཡག་པོ། ད་ཅེག་ཨའུཊ་བྱེད་དེ་ཆུ་ཚོད་11་དང་ཚར་ཤོག་ཉེ། 11་དང་ཕྱེད་ཀ་རེད་ཤག་ནི་ང་ཁོ་སྦྱོང་རྒྱུ་དེ་གྱོན་ཤོར་པེན་གྱོན་ཁ་ན་ན་ད་རིང་ང་ཡིན་པ་སི་ཏེ་རེད་སོ། ཧ་ནི་བྲེག་ཕ་སི་ཟ་ག་ཡིན། ད་ཡ། ཁ་ལག་ཟ་ག་འགྲོ་དེ་ཧམ་ཟ་ཁང་སྐར་མ་5་ལ་ང་ལ་ཟ། ཨ་ནི་ད་ཟ་ད་བ་ར་སློབ་གྲྭ་ཕྲུ་གུ་ཚོ་སློབ་གྲྭ་ཕྲུ་གུ་ལ་རེད་ཀོ་ལེཇ་ལ་ཧམ། ཚང་མ་བི་ཟི་རེད་ལང་ཀ་ཡ་སློབ་གྲྭ་སུ་གོ་ར། Oh my gosh. ཉ་ད་ང་ག་འདྲ་འགྲོ་དགོས་རེད། ད་མི་འདི་རྒྱབ་ལོགས་ལ་ཕོ་ལོ་ཕྱིན་འགྲོ་རེད་ལས་ཕྱིན། ལག་པ་བརྐྱངས། ད་ཟ་ཁང་དེ་སླེབས་རེད། སའུ་ཐི་ཁོ་རང་ང་ཅི་རེད། ཕལ་ཆེར་ཧོ་ཊེལ་ལ་ཅི་མཉམ་དུ་ཡིན་ས་རེད། བྲེག་ཕ་སི་ང་ཡ་སའུ་ཐི་ཅི་རུ་ཟ་ཉན་ཕྲུ་གུ་རེད་ད། ཨིད་ལི་ད་ང་ཟ་མི་ལེན་པ་ཁ་སང་ཟ་ཚར་ལ་ད་གྲོ་ཚ་བ་ཞིག་བཏང་ནམ། ད་དོ་ས་ད་རྗེས་ཟ་ཡིན་ད་ང་ལ་ཟ་འདི་རང་ཟ་ཡ་ག་རོ་རེད། ཆོ་ལེ་པུ་རི། ཁོ་ཚོ་པུ་རི་ཏེས་ཅིག་ཧང་མ་ཅིག་ལེད་ཁོ་ཡོད་ཞིམ་པོ་ཡོད་རེད་ཅིག་ཅིག་ཅིག་ལ་ཟ་ཡ། So let's try it, right? ད་དེ་འདི་ཨིད་ལི་བ་ར་རེད་ས། འདི་ག་རེ་ལབ། ཨུ་མ་རེད་ས། ད་ངས་ཁ་ལ་ལེན་མ་སོང་། ཨུ་མ་ལ་ངས་བྲོ་བ་ཞིག་བཏང་ར། Taste testing. ཚ་དགོས་རེད་པ། ད་ཟེར། འོ་འདི་རེད། བྲོ་ཁ་བ། བི་རི་ཡ་ནི་བྲོ་བ་རུ་ཞིག་འདུག་ཡིན་ནའི་ཊེག་སི་ཅར་དེ་ནམ་ས་ཞུར་གུ་འདུག་ཧ་ལོ། ད་ངས་ཡ་ཁོ་ཅེ་མ་ཞིག་འདི་བ་ར་རེད་ས་བ་ར། སླེབས་སོང་ཨེ་དེ། Oh my gosh. འདུག་ཧ་ལ། པུ་རི། ཨ་མི་འདི་སོ་སི་འདི་ཁྲ་དང་འདི་རེད་ཀོ་ཀོ་ནཊ་རེད་ཤི་ར། སྒོར་མོ་477་ཤག་ད་འགྲོ་དེ་དེ་ཨུ་བྷ་ང་རེད། ཨ་ནི་ཆུ་ཚོད་ཕྱེད་ཀ་ནང་ལི་རེད་པ། ཆུ་ཚོད་ཕྱེད་ཀ་ནང་ཕར་ལི་རེད་ས། ང་ཚོ་བྷ་སི་ཊོབ་ལ་འགྲོ་རེད་ནི། སུ་ཡ་ད་ངས་སྐྲ་རུ་སུ་ལུ་མ་སུ་ན་ལ་ཡ་ཨ་ནི་རོ་རེད། ཨ་ནི་ད་རང་རེད། ང་ཕ་དེ་མ་བི་ལོག་ཏུ་སུ་ཡ་ཉོབ་ས་རེད། ག་ལ་ན་ཕོན་དང་ཚང་མ་པེག་བྱས་ཡང་པ་ཡང་བྷ་སི་ནང་འགྲོ་གོ་ར། ཨ་ནི་ད་རིང་ང་གི་བི་ཌི་ཡོ་ད་ག་རང་མཚམས་བཞག་ཡིན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་ཐུག་གོ། ནེག་སི་ཝི་ལོག་ཁྱེད་ཚོ་ག་ལ་ཡོད་རེད། ཨ་ནི་ཁྱེད་ཚོ་སྒུག་ལ་ཡ་བྱ། ད་ལ་ཡ་མ་རོ་འདི་ཡ་ཨ། ཅི་གྱོ་མ་རེད། ཨེ་འདྲ་རོ་གྱོ་མ་རེད། Like, share, subscribe. Bye.